House music all night long. Riddim full of culture, y'all. Check this out. Check this out. So why is it got to be so damn tough? Check this out. Check this out. So why is it got to be so damn tough? Break! ཨོ། ང་ད་གེམ་བཞི་པ་སླེབས་དེ་བ་དེ་ཧ་ད་གེམ་བཞི་པ་དེ། ཨ་ད་དེ་ཅིག་ཆུ་རུད་ད་དེ་བག་ལེབ་ཟ་དེ་བ། ད་བོད་པའི་རིག་གཞུང་གི་ད་ཁ་ལག་རུ་རྩིས་རྒྱག་ན། ཤ་ཆུ་རུད་ཟ་དེ་བ། ཨོ་རྣམ་པ་ཞིག་ད་ཆོ་ངེ་འདི་ཕེབས་ཤག་དེ། ཧོ་ཊེལ་ཨོ་ཀེ་སྡོད་སྐྱིད་ལབ་འདུག་ཨོ་ཀེ་སྡོད་སྐྱིད་ཟེར་དེ་འདུག་ངས་བྲིས་ཤག་འདུག་ཨོ་དེ་རེད་ཤག་ར། འདི་སོ་སོ་སེལཕ་སར་བིས་རེད་ཤག་ཇ་བོད་ཇ་ཇ་མངར་མོ། ཆུ་རུད། ཇ་ནག་ད་ནི་མེན་སྣ་ཚོགས་འདུག་དེ་ལ། ད་མེན་འདི་སྤྱིར་བཏང་དེ་ཆུ་རུད་དང་བག་ལེབ་དེ་ཞིམ་པོ་ཞེ་པོ་འདུག་ཨོ་རྣམ་པ་ཚོ་གཟིགས་དང་ཧོ་དེ། ཨོ་ད་ག་རང་རེད། ད་དེ་ནི་མ་དེ་འདུག་ད་ཆུང་ཆུང་འདྲ་བོ་དེ་འདྲ། ད་ང་རང་ཚོ་ཡོད་ན་མེད་ན་ཟ་ས་དེ་འདི་རེད་ཤག་ཟ་ཡ། ད་ཆུ་རུད་ད་དེ་དགའ་པོ་ཡོད་ན། དེ་ཁོ་རང་དེ་རེད་ཤག་སེལཕ་སར་བིས་རེད་ཤག་རྣམ་པ་གཟིགས་རོགས་གནང་ཞུ་ཡ། ཨོ་དེ་གེམ་བཞི་པ་རེད་བཞི་པ། ཨོ་དེ་གང་དང་ད་འདི་ཡོད་པ། ག་རེ་ཟ། དེ་ཟ་ཁང་མང་པོ་ཞིག་ཡོད། ཨོ་དེ་ཟུར་ད་ག་རང་འདུག་དེ་ནི་མ་འདུག་ཟེར་ད། ཟུར་ལ་འདུག་ཞུ་ཡ་དེ་ག་རེ་ཟ་དེ་འདྲ། གསེར་སོགས་བཟོ་ས་ཞིག་འདུག་ཨོ་དེ་ཁ་ཐུག་དེ་ནི་མ་ཤ་རྒྱ་ཞིག་ད་པར་ཀིང་ཅིག་དེ་ཁ་ཐུག་ད་ག་ཚོད་རྙིང་པ་དེ་མ་རེད་ཤག་རྙིང་པ་དེ་གཏོར་ཚར་འདུག་ཨ། ད་གསར་པ་ཞིག་ཁྱོན་ནས་ཁོང་ཚོ་དེ་རེད་ཤག་ཨོ་དེ་ཞུ་ཡ། ལགས་སོ། Okay, everybody. Breakfast here. ཆུ་རུད་དང་བག་ལེབ། ཨོ་ཁེ། འདི་ཧོ་ཊེལ་ནང་ལ་བདེ་སྐྱིད་རྡོ་སྐྱིད་ཟེར། ཨོ་ཀེ་རྡོ་སྐྱིད། ཨོ་ཀེ་རྡོ་སྐྱིད་ལབ་འདུག་ཨོ་ཀེ་རྡོ་སྐྱིད། འདུག་ཨ། ཨོ་འདི་རེད་ད། ཆུ་རུད་དེ་ལས་ཡོད་ད། ཆུ་རུད་དང་བག་ལེབ། ཇ་ནག་དང་བག་ལེབ། ཇ་མངར་མོ། ཇ་བོད་ཇ། ཨོ་འདི་ནང་ག་ཞིག་འདུག་ཞེས། Hi, my sister Reva Dagchen. I want one special, give you one song, okay? Hindi. मैं किकी हूँ गली गली, खिलते हैं गली गली, क्या कहती है हवा। अलबेला मौसम कहता है स्वागतम, अलबेला मौसम कहता है स्वागतम। मैं किकी हूँ गली गली, खिलते हैं गली गली, क्या कहती है हवा। अलबेला मौसम कहता है स्वागतम, अलबेला मौसम कहता है स्वागतम। Okay.